ཡོད་རྒྱུ་རེད། ང་དང་སྤུ་གུའི་བར་ལ། ཁོང་ཚོ་ཚང་མས་སྤུ་གུ་དང་པོ་བྱེད་ཀྱི་རེད། རྒྱུ་མཚན་གཅིག་ལས་ཡོད་མ་རེད། སྤུ་གུ་ད་ལྟ་ཆུང་ཆུང་སོང་ཙང་པ་ཕ་དགོས་རེད། ང་དངོས་གནས་ཡ་མ་རེད་ཟིན་གྱི། དེ་དུས་དངོས་གནས་སྤུ་གུ་ཆུང་ཆུང་ཡིན་ན། ཁ་ཁ་བྱེད་བྱེད་ག་རེ་ཡིན་པའི་ཁུལ་རེད། ལིང་ཧའེ་ཅང་དཔེ་ཆ་བཞག་ན། སྤུ་གུ་དང་ཨ་མ་རྒན་གོག་ཡོད་རེད། ཨ་ནི་སྐྱེ་དམན་ཚད་ཅིག་ག་རེ་བྱེད་ངེས་ཡིན་ན། སོ་སོ། སྐྱིད་པོ་བྱེད་ཡག་རེད། ཡང་ན་རྗེས་མ་ང་ཕན་ཐོགས་བསམ་བྱས་ཉར་ཡག་རེད། རྗེས་མ་སོ་སོ་རྒན་གོག་ཆགས་དུས་དངུལ་སྤྲད་མ་དགོས་ཐོག་ནས་ཞབས་ཕྱི་ཞུ་མཁན་འཚོལ་དགོས་རེད། ཨ་ཙི། རང་ག་ཤེས་སོང་། ཨ་ཅག་རང་ཐབས་སོང་། ངའི་བསམ་ཚུལ་དེ་འདྲ་ལས་ཤག་ངས་རང་བཤད་འོ། ང་དཔེ་ཡག་ཤོས་ཅིག་རེད། ད་རང་ངའི་ལམ་ཁ་དེ་མ་འགྲོ་ལ། རང་དང་ཅན་ཅུན་ཆང་ས་རྒྱག་པ་ཡིན་ན་མགྱོགས་ཙམ་རྒྱག་དགོས་རེད། ཆང་ས་མི་རྒྱབ་ན་མགྱོགས་ཙམ་ཁ་བྲལ་བ་རེད། ཤེས་སོང་ངས། བུ་མོ་ས་དེ་འདུག་སེ་སྒུག་ཡ་ཡོད་མ་རེད། མཐའ་མ་དེ་སྒང་ལ་རྒན་གོག་ཡོད་དང་འོག་ལ་སྤུ་གུ་ཡོད་མ་གཏོགས་རག་མ་རེད། ལོ་30འི་གོང་ལ་ཡིན་གཅིག་མིན་གཅིག་མནའ་མར་འགྲོ་ཐུབ་བྱེད་དགོས་རེད། ཅན་ཅུན་ནང་ལ་སྤུ་གུ་གཅིག་ལས་ཡོད་མ་རེད། ངས་ཨུ་ཚུགས་བརྒྱབ་ན་ག་འདྲས། ཨུ་ཚུགས་བརྒྱབ་ན་ཡོང་ཡ་ཡོད་མ་རེད། ཁྱོ་ག་ཟེར་མཁན་དེ་མནའ་མ་ལེན་ཚར་བའི་རྗེས་ལ་ཨ་མ་བརྗེད་འགྲོ་རེད། གལ་སྲིད་ཅན་ཅུན་མི་དེ་འདྲས་ཡིན་ན་རང་ཏན་ཏན་མནའ་མ་ལེན་གྱི་རེད། སྐྱེས་པ་དེ་འདྲའི་དངོས་གནས་ཡོད་རེད་ད། ངའི་ཤ་ཤ་དེ་འདྲ་རེད། མནའ་མ་ལེན་པའི་རྗེས་ལ། མནའ་མས་ཕྱི་རྒྱལ་འགྲོ་ཡིན་ཟེར་ལབ། ཤོག་གི་ཚིག་གཅིག་མ་བཤད་པར་བསྡུ་གསོག་གི་འདྲ་མཉམ་དུ་ཕྱི་རྒྱལ་ཕྱིན་སོང་། ཕྱིན་རྗེས་ལོ་8ཙམ་འགྲོ་བ་རེད། དུས་ཆེན་སྒུག་དུས་ནང་ལ་ཁ་པར་རྒྱབ་ཙམ་བྱེད་རེད། ནང་ལ་ལོག་ཡག་བསམ་བློ་འཁོར་མི་འདུག་ཨ། ཟླ་ཉིན་ངའི་ཨ་མ་གཤག་བཅོས་བྱེད་དུས་གཤག་བཅོས་མ་བྱས་གོང་གི་ཉི་མ་དང་པོ་དེར་ལོག་སླེབས་སོང་། བྱས་ཚར་བའི་ཉི་མ་གསུམ་པ་དེར་ལོག་སོང་། མི་ཚེ་ད་ལྟ་ཨ་རིའི་མི་རེད་ད། ཨ་རིའི་མིའི་ཕ་མ་བྱེད་སྟངས་དེ་འདྲས་རེད། ཕ་མ་སོ་སོའི་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད། རྒན་གོག་ཆགས་སོང་ན་རྒན་གསོ་ཁང་ནང་སྐྱེལ་རེད། སོ་སོའི་བུ་ཕྲུག་ལ་སྐྱོན་བརྒྱབ་ན་ཡོང་མ་རེད། དེ་དུས་ང་དངོས་གནས་ཆུ་ཤོར་ཁོང་ཁྲོ་ཞེ་པོ་ཟ་གི། རང་ཤི་ཚ་ཐག་ཆོད་མ་རེད་པས། ད་ལྟ་བསམ་ལྟ་དུས་རང་ཤི་ཚ་པོ་ཡོད་ནའི་སོ་སོར་ཕན་ཐོགས་རེད། ངའི་ཨ་ཅག་ལ་ཁྱོ་ག་ཡག་པོ་ཞིག་རག་ད། ཨ་ཅག་རང་བཤད་སྟངས་བྱས་ན། ཁྱོ་ག་འཚོལ་དུས་སྒེར་སེམས་ཚ་པོ་འཚོལ་དགོས་རེད་པ། ཡིན་དགོས་བྱུང་། ང་ཚོ་སྔོན་མ་དགའ་རོགས་འཚོལ་དུས། ཁྱོ་གའི་ཀུན་སྤྱོད་ལྟ་བར་གཟིགས་མི་འདུག་གས། སོ་སོའི་ཕ་མ་ལས་ཡག་པོ་མ་བྱས་ན། ང་རང་ཚོ་ཡག་པོ་བྱེད་རེད་པས། ད་ལྟ་དེ་འདྲ་བཤད་ཡ་མི་འདུག་ཨ། འོ་ན། ཕ་མ་ཡག་པོ་བྱས། ཕ་མས་བསམ་ཤེས་ཐུབ་ན་ཨོ་ཙི་རེད། བཤད་མ་གཏོགས་མནའ་མ་གྱོང་རག་ད། དྲི་བ་དེ་འདྲ་ཞིག་ཡོད་མ་རེད་པས། ཨ་མ་དང་མནའ་མ་གཙང་པོའི་ནང་ལ་ཟ། བུས་གཉེན་ལ་སུ་རྒྱག་པ་རེད། བསམ་ཤེས་མ་ཐུབ་ནས་ཨ་མ་དེ་རྟག་པར་གཙང་པོའི་ནང་མཆོངས་བྱས་བུ་སྐྱབས་ཡག་སྒུག་བསྡད་རེད། ཨ་འདི་རང་སུན་རེ་བཅུག་རེད། མ་རེད། ཅན་ཅུན་གྱི་ཨ་མ་ལགས་ཡག་པོ་འདུག་ང་ཡག་པོ་རེ་བྱེད་ཀྱི། རང་ད་ལྟ་མནའ་མར་འགྲོ་རྒྱུ་རེད། རང་ལ་དངོས་གནས་ཡག་པོ་བྱེད་ཀྱི་ཡོད་པ་རང་གིས་ག་འདྲས་ཤེས་བྱུང་། རང་གིས་ང་ཁ་མང་པོ་འདུག་མ་བསམ་ཨ། རྒྱུག་མ་དེ་འདྲས་ཞིག་ཡོད་རེད། བུས་མནའ་མ་མ་ལེན་གོང་ལ་མནའ་མ་ལེན་ཡག་གི་འགྲོ་སོང་ཉུང་བཏང་ཡག་ཆེད་དུ་ཐབས་བརྒྱ་ཇུས་སྟོང་བཏང་བྱས་དཔེ་ལས་ཞེ་དྲག་མཁྲེགས་པོ་རེད། ཡིན་ནའི་མནའ་མ་ལེན་པའི་རྗེས་ལ། འོ་ཡ། རང་སྒུག་ཤིག་ཨ་ནི་སྒྲིག་སྲོལ་བཟོ་རེད། རང་གཟབ་གཟབ་བྱེད་ལ། འོ་ཡ། ད་ཉལ་དོ། ཡ། ཉལ་གྱི་ཡིན་ལབ་ད་ལམ་སང་ཉལ་གྱི། སང་ཉིན་གཤག་བཅོས་ཡོད། གང་ག་བཤད་པའི་ཁ་མིག་ཅིག་བྱས་ཏེ་དེ་རེད་པས། རེད། ད་ལྟ་ད། དེ་ཆུ་ནི་ཡོད་རེད། གློག་ནི་ཡོད་རེད། གློག་ནི་ཁྲིད་ཡོད་རེད། དེ་འབག་བཙོག་ཞེ་དྲག་མེད་ཙང་མཁའ་རླུང་སོས་པོ་རྔུབ་ཆོག་ད། གྲོང་ཁྱེར་ནང་ལ་རླངས་འཁོར་དུག་རླངས་རྔུབ་ལས་དྲག་གི་མ་རེད་པས་ཨ། འགྲིམ་འགྲུལ་སྟབས་བདེ་པོ་ཡོད་རེད་པས། སྟབས་བདེ་པོ་ཡོད་རེད། རྐང་འཁོར་ཞོན་བྱས་ཕྱིན་པ་ཡིན་ན་སྤྱི་སྤྱོད་རླངས་འཁོར་བབས་ཚུགས་བར་དུ་སྐར་མ་10ཙམ་ལས་འགོར་གྱི་མ་རེད་ད། གོམ་པ་རྒྱབ་ཕྱིན་པ་ཡིན་ན་སྐར་མ་30ཙམ་རེད། རང་བསམ་འཆར་གང་མེད་པ་ཡིན་ན་ངེད་ལ་ཁང་གླ་སྤྲོད་དང་། གཏའ་མ་བཞག་ན་ཡོང་འདུག་གས། ང་བསམ་བློ་ཞིག་གཏོང་གི་ཡིན། ཨ་ཙི། ཁང་པ་དེ་དགོས་ཡོད་ཟེར་མཁན་མི་མང་པོ་ཡོད་རེད་ད། སྒོར་མོ་600རེད་པ། རང་ད་དུང་ག་འདྲས་ཅིག་ལ་བསྡད་འདོད་འདུག་དེ་ལ། དེ། རྒྱུ་གཙང་སྤུས་གཙང་གི་འཇར་པན་གྱི་ཚོང་ཟོག་རེད་ད། འཇར་པན་གྱི་ཡིག་བྲིས་འདུག་ཨ། ས་འདོད་ད། ཀྲུའུ་ཧྲི་ཀུང་སི། དེ་ཨེ་ཤི་ཡའི་བུད་མེད་ཀྱི་ཞལ་པགས་ལ་ཡང་གྲོད་པ་ཞིག་ད་ཡོད་རེད། དངོས་གནས་ཡིན། འདོད་ད། ཁྱེད་རང་ག་དུས་འཇར་པན་ཕེབས་པ། ངས་དྲ་ཐོག་ནས་ཉོས། ཁྱེད་རང་དྲ་ཐོག་ནས་ཉོ་མཁན་གྱི་ཡོད་པས། ཙི། བཤད་རྒྱུ་ལ། ཞལ་རྩེད་གནང་གི། ཨ་ལས་དགའ་པོ་ཡོད་མེད་ཅིག་ཤོད་དང་། དགའ་པོ་ཡོད་མེད་ལ། ཁྱེད་རང་གིས་ང་གཞས་ཚན་གནང་བར་དགའ་པོ་བྱེད་འོ་རེད། ཡང་ན་ལག་རྟགས་སྤྲད་པར་དགའ་པོ་བྱེད་འོ་རེད། གསུངས་དང་། ཡོང་ང་། བྱས་ན་ངས་ཚང་མ་ཁྱེར་ཤོག་ངས་རྒྱག་རྩིས་བྱས་ན་དགའ་པོ་འདུག་གས། ངས་ལག་རྟགས་དེ་དགའ་པོ་འདུག་གས། ཚང་མ་དགའ་པོ་ཡོད། གཉིས་ཀས་ཁ་ལག་ཟ་ག་ཤོག་གོ་ཆུང་ངས་བྱས། ཨ་ཙི། དེ་འདྲའི་སུན་པོ་ལ་ང་གཉིད་ཏོག་ཙམ་ཁུག་བཅུག་དང་། གཉིད་ཉལ་ནས་ཁ་ལག་ཟ་དགོས་རེད་པ། ང་ལྟོགས་མི་འདུག་བྱས། ཡོང་ང་། བྱས་ན་རང་གང་ལ་སོ། ཟ་གི་མེད་བྱས། དེ་རིང་ང་ཉིན་གང་རྐང་འཁོར་བཏང་བྱས་དཀའ་ལས་ཞེ་དྲག་ཁག་བྱུང་། སོ་སོ་སོ། དེ་འདྲའི་སུན་པོ་ལ། ག་ཚོད་ཡོད་ཨ། ངས་རྐང་བཙུགས་ནས། ངས་རྐང་བཙུགས་ནས་བྱས་མེད་བྱས། ཡ། སུའི་ཁ་པར་རེད། གྲོགས་མོའི་ཁ་པར་རེད། ཨ་ཙི། ད་ཡག་ག་འདུག་ཚང་མ་འཇར་མན་ཡི་གེ་རེད། འདི་ད་རྒྱ་ཡིག་འདུག་འདི་བྲིས་སོང་། ད་བཏང་བ་རེད། ཡ། ཡང་རང་གི་གྲོགས་མོ་དེ་རེད་པས། ཨུ་ཚུགས་ཚ་ཚ་བྱུང་ང་། ང་འཁྲིས་ལ་ཡོད་ཙང་ཁ་པར་ལེན་སྟབས་བདེ་པོ་མི་འདུག་པས། རང་ཨུ་ཚུགས་ཚ་ཚ་བྱུང་ང་། བྲོ་བ་ཚ་པོ་དེ་འདྲའི་ལས་ག་རེ་ཡོད། ང་རང་ཙམ་ཡོང་འགྲིག་རེད་པས། ཡང་ཅན་ཅུ་དང་རྩིས་ཤོར་བྱུང་ངས། ཐལ་ཧྲ་ཐག་ཆོད་ཀྱིས། ངས་སྔ་ས་ནས་ཁྱེད་གཉིས་ཁ་བྲོས་སུ་ག་ཚོད་བཤད་བྱུང་། རང་གིས་ཉན་གི་མི་འདུག་ད་འགྲིག་ཤག་འགྲིག་ཤག་ཕ་ས་ནས་ངས་རང་ལ་དགའ་རོགས་ཤིག་ངོ་སྤྲོད་བྱེད་འོ། འོ། འོ་ན། ང་ད་ལྟ་ལས་ཀ་ཚར་མ་སོང་། ཏོག་ཙམ་ནས་རང་རྒྱབ་ཡོང་ཡོང་འདུག་གས། ཝེ། ཧ་ལེ། ཨོ། གང་འདྲ། ཚིག་མ་སོང་ཨ། ང་ད་གིན་གསང་སྤྱོད་ལ་ཡོད། ཡ་ཡ། ངས་སླེབས་ཡོད། ལམ་སང་ལོག་སླེབས་ཡོད། ཨ་དེ་ཡིན་ཨ་རག་འཐུང་མ་ཡོང་བྱས། ཨོ། དེར་སེམས་ཐག་ཡོད་པས། ཐུབ་པ་ཞིག་ཡིན་ད། ཡ། ག་རེ་བྱས་སོང་། ཡ། མི་ལ་དགའ་རོགས་ངོ་སྤྲོད་བྱེད་ཉན་པས། དགའ་རོགས་ངོ་སྤྲོད་བྱེད་ཆོག་དེ་འདྲ་ཡོད་པས། ཨ། ག་པར་ཡོད་རེད། ངས་མི་ལ་དགའ་རོགས་ངོ་སྤྲོད་བྱེད་མྱོང་མེད། བྱས་ན་དེ། ལིའུ་ཡན་གྱིས་ང་དགའ་རོགས་ངོ་སྤྲོད་བྱས་ཏེ་མོ་རང་རྩིས་སྤྲད་མི་འགྲོ། ལིའུ་ཡན། ལིའུ་ཡན་གྱིས་རང་ལ་དགའ་རོགས་ངོ་སྤྲོད་བྱས་ག་རེ་ཡིན་ན། ཨ་ཧེ། ལོ་ལ་སླེབས་ཙང་རེད། ངའི་ཨ་མས་ག་དུས་ཡིན་ནའི་ང་ཡ། རྟག་པར་དགའ་རོགས་འཚོལ་དགའ་རོགས་འཚོལ་ཟེར་བཤད་མ་ཚར་དེ་ཡིན། བྱས་ན་རང་གི་ཨ་མས་རང་ལ་ངོ་སྤྲོད་མ་བྱས་པ་ག་རེ་ཡིན་ན། ཚང་མ་ང་ཚོའི་ཕ་ཡུལ་ནས་རེད་ཤག་ཟ་ག་ཉན་ཉན་མེད་ན་ཚེ་སྲོག་ཉེན་རེད་ཤག་ཁྱིམ་ཚང་མཐུན་པོ་མཉམ་བཤད་རེད་ལ་ཡང་ཁྱི་སྤྱང་ཉེ་འབྲེལ་རེད། ལིའུ་ཡན་གྱིས་རང་ལ་ངོ་སྤྲོད་བྱས་སུ་རེད། ངས་མཐོང་མྱོང་མེད། མཐོང་མྱོང་མེད་ན་མཐོང་མྱོང་མེད་པ་རེད། དེ་ག་རེ་ཡོད་རེད། དངངས་སྐྲག་བྱས་ག་རེ། ངས་དངངས་སྐྲག་བྱས་སོང་ངས། ཡོང་ང་ཡོང་ང་། ངས་དངངས་སྐྲག་བྱས་པ་རེད། ངས་དངངས་སྐྲག་བྱས་པ་རེད། དེ་སོང་། ཨ་ནི་ཁྱེད་རང་ཐུགས་འཚབ་གནང་ཡག་ག་རེ་འདུག་ད། ང་མིང་མི་འདུག་ལུས་དགོངས་ཀྱི་འདུག་ཡང་ན་ཁྱེད་རང་ཁྲིད་ཀྱི་དེ་དགོངས་ཀྱི་འདུག་ལ། ཐུག་པ་ས་ཐུག་པ་འགྲོ་རེད། གལ་སྲིད་མི་དྲག་ཞིག་ཐུག་རོགས་བྱས་ན། ང་ཡང་བློ་བདེ་ཡོང་། དངོས་གནས་དེ་འདྲའི་དགོངས་ཀྱི་འདུག་གས། རང་འཐུས་ཤོར་བྱེད་མ་ཡོང་བ་ཟེར་གི། འདི་གནས་ཚུལ་ཆེན་པོ་ཁྱེར་རེད་པས། ཏོ་ཧྲི། ངས་རང་ལ་ཚགས་པར་ཞིག་ཀློག་འདུག་ ཚགས་པར་ཉིན་ལྟར་ཀློག་དགོས་རེད་ད། ངས་དུམ་བུ་གཅིག་ཀློག་དགོས། རང་ཉོན་ཨ། དེ་རིང་སྔ་དྲོ། ཨི་རག་ལ་རླངས་འཁོར་འབར་གས་བྱུང་བའི་དོན་རྐྱེན་ཞིག་ཐོན་པ་རེད། འགྲིག་ཤག་ད་ཀློག་མ་གནང་ད། ངས་ཤེས་ཀྱི་ཡོད། ཚགས་པར་སྒང་གསར་འགྱུར་དེ་གས་དང་ངའི་གནས་ཚུལ་བསྡུར་བ་ཡིན་ན་ངའི་གནས་ཚུལ་ག་རེ་ཁྱད་ཤེས་མ་རེད། ཤེས་ཀྱི་ཡོད་པ་རེད། ང་ནི་རང་གིས་ཤེས་ཀྱི་ཡོད་མ་རེད་བསམ་བྱུང་། ཡིན་ནའི་དེ་ངའི་ངོས་ནས་ཆ་བཞག་ན་དོན་དག་ཆེན་པོ་ཡིན། རང་ཆུང་དུས་ནས་ལས་ཀ་ག་རེ་བྱས་ནས་ལམ་ལྷོང་བྱུང་བས་མ་གཏོགས་དཀའ་སྡུག་ཞེ་དྲག་མྱངས་མྱོང་མེད་ཙང་རེད། ང་སྡུག་པོ་མཐོང་མྱོང་ཡོད་མ་རེད་ལ། ང་སློབ་གྲྭ་ཆེན་མོ་ཕྱིན་ཞིབ་འཇུག་སློབ་མ་ཡིག་རྒྱུགས་དང་། དཀའ་ལས་ག་ཚོད་ཡོད་མ་རེད། ཆུང་དུས་ནས་ད་བར་རྩེད་མོ་རྩེ་མྱོང་མེད། རྩེད་མོ་རྩེ་མྱོང་མེད་ན་སྡུག་པོ་ཟེར་གི་རེད། ཁྱེད་རང་ཚོ་སྨན་ཁང་གི་ནད་ཁྲི་སྒང་ཉལ་བསྡད་པའི་ནད་པ་དེ་ཡར་བསམ་བློ་གཏོང་དང་། ཉིན་ལྟར་ཁྱེད་རང་ཚོས་སྡུག་པོ་ག་ཚོད་བཏང་གི་ཡོད་མ་རེད། ཡ་ཡ། ཏོག་ཙམ་བཞུགས་ན་ཨ། ཁོང་ཚོ་ང་ཚོས་སྡུག་པོ་སྟེར་གྱི་ཡོད་མ་རེད་ད། ཁོང་ཚོ་ན་ཚས་སྡུག་པོ་སྟེར་གྱི་ཡོད་རེད། ང་ཚོས་ཁོང་ཚོར་སྨན་བཅོས་བྱེད་ཡ་དེ་ཁོང་ཚོ་དྲག་སྐྱེད་ཡོང་རོགས་བྱས་ན་བསམ་པས། མི་ཚོས་ན་ཚ་བཅོས་ཡ་ཆེད་དུ་ངེས་པར་དུ་དཀའ་སྡུག་ཁྱད་བསད་བྱེད་དགོས་རེད། འོ་ན་རང་བརྩེ་དུང་དང་འཚོ་བའི་ཆེད་དུ་སྡུག་པོ་ཏོག་ཙམ་མྱང་འདོད་ཡོད་མ་རེད་པས། རང་གིས་སྐྱིད་པོ་རྒྱག་པ་ཤ་སྟག་བྱེད། མི་གཞན་དག་གིས་ངེས་པར་དུ་སྡུག་པོ་མྱང་དགོས་རེད་པས། མ་རེད། དངོས་གནས་བྱས་ན། ཁྱེད་རང་མཁྱེན་གྱི་ཡོད་པས། ང་ཅན་ཅུན་དང་མཉམ་དུ་སྐྱིད་པོ་རྒྱག་པོའི་འཚོ་བ་སྐྱེལ་དགོས་བསམ་མྱོང་མེད། ང་ཅན་ཅུན་དང་མཉམ་དུ་མི་ཚེ་གཅིག་འཚོ་བ་སྐྱེལ། ང་གཉིས་དགའ་དགའ་སྤྲོ་སྤྲོ། བདེ་མོ་ཐང་མོ་བྱུང་ད་ག་འགྲིག་པ། མི་ཚེ་གཅིག་མཉམ་དུ་ཞིག་དགའ་དགའ་སྤྲོ་སྤྲོ་དང་བདེ་མོ་ཐང་མ། རང་གི་སྐད་ཆ་འདི་འདུག་སེ་ཉན་པ་ཙམ་གྱིས་དཀའ་སྡུག་ཁྱེད་མྱངས་མྱོང་མེད་པ་གསལ་པོ་ཤེས་ཀྱི། མི་ཚེ་གཅིག་མཉམ་དུ་གཤིབ་ཡག་ཟེར་ཡག་དེ་ཧ་ཅང་སྒྲུབ་དཀའ་བའི་བྱ་བ་ཅིག་རེད་ད། གལ་སྲིད་སྒྲུབ་འདོད་པ་ཡོད་ན་ང་རང་ཚོའི་མི་ལ་མི་ཚེ་མཐའ་འཁྱོལ་ཡོང་བ་ཤོག་སྨོན་འདུན་ཞུ་གི་རེད་པས་ཨ། ད་དུང་དགའ་དགའ་སྤྲོ་སྤྲོ་དང་བདེ་མོ་ཐང་མོ་དགོས་ཡོད། དེ་དེ་བས་སྒྲུབ་ཁག་པོ་ཡོད་རེད། དེ་རྒྱན་ཤོག་ཐོབ་པ་དང་ཆ་རེད། རང་གཅིག་ལྟོས་དང་། འཛམ་གླིང་འདིའི་ཐོག་མི་ཚེ་མཐའ་འཁྱོལ་བྱུང་བ་དང་ཚེ་གང་རིང་དགའ་དགའ་སྤྲོ་སྤྲོ་བདེ་མོ་ཐང་མོ་བྱུང་བའི་བཟའ་ཚང་ག་ཚོད་འདུག་ཨ། དཀའ་སྡུག་གྲངས་མེད་ཁྱད་དུ་བསད། སྡུག་བསྔལ་ཚད་མེད་མྱངས། བར་ཆད་གྲངས་མེད་བརྒྱུད་པ་ཡིན་ན། གཞི་ནས་མི་ཚེ་མཐའ་འཁྱོལ་དང་བཟའ་ཚང་འཆམ་མཐུན་ཡོང་གི་ཡོད་རེད། ག་རེ་བྱས་སོང་། ང་དེ་འདྲས་ལྟ་ཡ་ག་རེ་འདུག་ངས་བཤད་སྟངས་ནོར་སོང་ངས། ཅན་ཅུན་ཁྱེད་རང་ནང་བཞིན་ཡིན་ན་དགའ་ལ། ཅན་ཅུན་ང་ནང་བཞིན་བྱེད་འདོད་ཡོད་མ་རེད། ངའི་གདོང་ལ་རྦད་དེ་གཉེར་མ་རེད་མི་འདུག་གས། ཁྱེད་རང་སོ་སོས་མཁྱེན་གྱི་འདུག་གས། ཁྱེད་རང་གཉིས་ད་ལྟ་སྤུ་གུ་རེད། སང་ཉིན་ཆང་བུ་རེད། ངས་རང་ཕ་སྐྱེལ་དགོས། ཁྱེད་རང་མཁྱེན་ཡོད་པས། དངོས་གནས་བྱས་ན་དེ་སྔོན་ཅན་ཅུན། དེ་སྔོན་ཡིན་ན་ཅན་ཅུན་ལ་ཁུར་པོ་ཡོད་མ་རེད། སྤྱི་པའི་ཉལ་ཁང་ནང་ལ་བསྡད་ཀྱི་ཡོད་རེད། རེད་པ། ད་ལྟ་ཡིན་ན་འཚོ་བའི་དོན་དུ་ལས་ཀ་འཚོལ་ག་ཕྱིན། ཁང་པ་འཚོལ་ག་འགྲོ་དགོས་རེད། རང་ལ་བྱམས་པ་བྱེད་ལོང་ག་པར་ཡོད་རེད། དྲ་ཐོག་ལ་རོལ་རྩེད་རྩེ་ཡག་དུས་ཚོད་ཡོད་རེད། ང་ཡ་བྱེད་ཡག་དུས་ཚོད་ཡོད་མ་རེད། ངས་ད་ལྟ་སྐད་ཆ་ག་རེ་བཤད་ནའི་ཡ་བྱེད་ཀྱི་མི་འདུག་ལ་རྦད་དེ་ཉོབ་བྱས་བསྡད་ཀྱི། ཁྱེད་རང་གིས་མདོག་དེ་མ་སྲིད་ཙང་བྱས་པ་རེད། ཅན་ཅུན་ལོ་ག་ཚོད་རེད། ལོ་29་སླེབས་ཡོད་རེད་ད། རང་གིས་ལོ་19་ཚེ་ཞེས་རེ་བ་སྟོན་རྒྱུ་ཡོད་མ་རེད། སུན་སྣང་སྐྱེས་པའི་དུས་ལ་དོན་དག་འདི་རང་ལ་བཤད་འདོད་ཡོད་མ་རེད། བཤད་པ་ཡིན་ནའི་རོགས་པ་བྱེད་ཐུབ་མེད་པ་ཤེས་ཀྱི་ཡོད་རེད། སེམས་ཁྲལ་བྱེད་རོགས་ཙམ་ཞིག་སོང་ཙང་སེམས་ནང་ཉར་བྱས་བཤད་ཀྱི་ཡོད་མ་རེད། དེ་སྔོན་ཡིན་ན། ང་གཉིས་རྩེད་ཤོར་བ་ད་ག་ག་ད། ང་བོས་པའི་གཞུག་གུ་ག་ས་ག་ལ་ང་འཚོལ་གྱི་རེད། ཅན་ཅུན་གྱིས་རང་མ་འཚོལ་མ་རེད་ད། འཚོལ་དགོས་ཡ་མང་པོ་ཡོད་ཙང་རེད། རང་བསམ་བློ་ཞིག་གཏོང་དང་། ད་ལྟ་ཅན་ཅུན་གྱིས་འཚོལ་ཡག་དེ་ཚོ་ཁ་ཚ་དགོས་གཏུགས་ཤ་སྟག་རེད། ཁང་པ་མ་འཚོལ་བ་ཡིན་ན་ག་པར་བསྡད་དགོས་རེད། ལས་ཀ་མ་འཚོལ་བ་ཡིན་ན་ག་རེ་ཟ་དགོས་རེད། ད་དུང་རང་ག་ས་ག་ལ་འཚོལ་ག་ཡོང་དགོས་རེད་ཟེར། ངས་བལྟས་ན་རང་ཏོག་ཙམ་རང་ཤི་ཚ་དྲགས་ཡིན། ང་རང་ཤི་ཚ་པོ་ཟེར་གྱི་རེད་པས། ཅན་ཅུན། དོན་དག་ག་རེ་ཡོད། ད་ལྟ་ཨེ། སང་ཉིན་བཤད་ན་ཡོང་འདུག་གས། སང་ཉིན་ལ། འདི་ལས་ད་རེས་ཞུ་གི་ཡིན། ང་ཁྱེད་རང་དོན་དག་ཞུ་ཡ་ཡོད། ད་ལྟ། ཁྱེད་རང་རྩར་ཕར་བཅར་ཡིན་ད། ཡོ་ཤུ་ཤུ། ངས་མོ་ཊ་བཏང་བྱས་ཡོང་གོ། རང་ཉལ་ཁང་ནང་སྒུག་སྡོད་ཨ། འོ་ཡ། ད་རང་བློ་ཡིད་ཚིམ་སོང་ངས། ཅན་ཅུན་སེམས་སྐྱིད་པོ་མ་བྱུང་བྱས་ང་ཐུག་ཡོད་ཟེར། ཁྱེད་རང་ཚོ་བུད་མེད་དེ་ཚོས་སྐྱེས་པ་ཁྱོ་ག་སྡུག་གུ་ཚད་མེད་བཏང་ཐུབ་པ་ཡིན་ན་གཞི་ནས་གྲུབ་འབྲས་ཐོབ་པའི་ཚོར་སྣང་ཞིག་འདུག་གས། ལས་ཀ་ག་རེ་ཡོད་ཟེར་མི་འདུག་གས། གདོང་ཐུག་བྱས་ཤོད། ལྐོག་ལྐོག་སུད་སུད་བྱེད་མ་རེད། འགྲོ། ནས་ལོག་ཡོང་བྱས། ཝེ་ཝེ་ཝེ། ང་སུ་ཐུག་པ་འདྲ་འདུག་རང་གི་གཅུང་པོ་ལིང་ཧའེ་ཆང་དང་ཨ། བུ་མོ་འདི་མིང་ལྟོས་ཨ། ངའི་མིང་དྲན་གསོས་མ་སོང་། ང་སྨན་པ་འཚོལ་རོགས་བྱེད་མཁན་ག་རེ་ཟ། ཀུང་ཧྭ་གི་དགེ་རྒན་གཅིག་གི་དགེ་ཕྲུག་དེ་མཉམ་དུ་བསྡད་ཤག་བུ་མོ་འདི་ཏན་ཏན་ཧའེ་ཆང་ལ་རེ་ཧར་ཞུས་ཀྱི་རེད། ཧའེ་ཆང་ཡིན་ན། དེའི་རོགས་པ་བྱས་ཕའི་རོགས་པ་བྱས། ཡིན་ནའི་ག་རེ་བྱེད་དུ་ཡིན་ན། མོ་གོ་བས་ང་ཚོ་དང་འབྲེལ་བ་ཁྱོན་མེད་མཁན་བུ་མོ་ཅིག་ང་ཚོའི་ཁང་པ་ཕ་གིར་བསྡད་བཅུག་ཨ་ཙི། རང་ཡིན་ན། ང་ཚོ་གང་ལ་འགྲིག་གི་ཡོད་རེད་ད། ང་ཟླ་རེ་1500་དེ་ལག་ཐོག་གོ་བསམ་བཅུག་གས། ཁང་པ་ཟེར་ཡ་དེ་གདོང་པ་བྱེད་ཀྱི་ཡོད་མ་རེད། གདོང་པ་བྱས་ན་ཉམས་འགྲོ་གི་རེད། ཤེས་ཀྱི་ཡོད་པས། མ་གཞི་ནས་ཧའེ་ཆང་གིས་རང་བཟང་བྱས་པ་རེད་ད། རང་གིས་ཁང་པ་མི་ལ་བཏང་དགོས་བསམ་ན། འཚམ་པ་ཅིག་རྙེད་ཀྱི་རེད་པས། དེ་ཆ་བར་ཚོང་རྒྱབ་མཁན་དེ་ཚོ་མག་རྟགས་ཚ་པོ་ཡོད་པ་རང་གིས་ཤེས་གསལ་རེད་པ། སྔོན་ལ་ཟླ་བ་གཅིག་ཁང་རིན་ཟ་རྒྱུ་ཨ་ཅང་ཅང་། ཁང་པ་དུམ་བུ་ཁ་ཤས་ཅིག་ལ་བཏང་རྗེས། ཞིང་པའི་གླ་པ་20་30་གཏང་རྒྱུ་བྱུང་ན་བསམ་བསམ་ཞིག་རེད། འགྲིག་ཤག་འགྲིག་ཤག་རང་གི་བཤད་སྟངས་བྱས་ན། ངས་བུ་མོ་དེའི་རྩ་ནས་ཁེ་བཟང་ཞིག་ཟས་པ་རེད་པ་ཨ། རང་མི་དེ་འདྲས་རེད། ཁ་ཤོར་ལག་ཤོར་གྱིས་ལས་ཀ་ཏོག་ཙམ་བྱས་པ་ཡིན་ནའི། གྱོང་ཞེ་པོ་ཅིག་རག་ཞིག་གཏོང་མདོག་བྱས་བྱས། ག་དུས་ཡིན་ནའི། ཁ་རྩེ་ལ་འཁྱེར་བསྡད་ཀྱི་རེད། རང་ཚོང་ཆེན་པོ་དེ་འདྲས་རྒྱབ་མཁན་རེད་མི་འདུག་ངས་རང་ཀུང་སི་སྐྱེལ་མ་བཏང་ཡག་རྒྱུ་མཚན་ག་རེ་མི་ཤེས་ཀྱི་ཡོད་པས། ཚོང་ཟེར་རྒྱབ་དུས་ཕྱོགས་གཉིས་ཀ་ལ་འཚམ་པ་ཞིག་དགོས་རེད། རང་གཅིག་ལྟོས་དང་། མི་གཞན་དག་གིས་འཚམ་པོ་འདུག་བསམ་དུས་རང་ལ་གྱོང་རག་ཞིག་མདོག་བྱེད་ཀྱི་རེད། དེ་འདྲས་ཚོང་ག་འདྲས་སྐྱེལ་དགོས་རེད། ཧ་ཙི། སྐད་ཆ་སྐོར་བཤད་བཤད་ནས་ཡང་སྙིང་ག་རེ་བཤད་རྩིས་ཡོད་ཨ། ངས་རང་བཤད་འོ། ང་ཡང་རང་གཞུང་དོན་ཁང་ལ་བསྡད་ཁར་འགྲོ་གི་ཡིན། ག་རེ་ཡིན་མིན་ཤེས་ཀྱི་ཡོད་པས། གལ་སྲིད་ངས་ཕ་གིར་བསྡད་ཁར་མ་ཕྱིན་ན་དེ་བས་ཀྱང་རང་ཐུག་མི་འདུག་ཁང་པ་སྟོང་པ་བཞག་ན་ཡོང་གི་མ་རེད། མི་འདུག་སེ་བཞག་ན་ཡོང་གི་ཡོད་རེད་པས་ཨ། ཨ་ཙི། ཉི་མ་རྟག་པར་མི་མཐོང་ཡག་ཡོད་མ་རེད། ཙི་བྲིས་སོང་། ང་རང་གཉིས་ཐུག་པ་ད་ག་དུས་ཡིན་ནའི་རྩོད་པ་རེད་ཤག་ང་ནང་ལ་ཏོག་ཙམ་ལྷོད་ལྷོད་བྱས་ཤག་ངས་ཏོག་ཙམ་རྒྱབ་བཅུག་ན་ག་རེ་བྱེད་འདུག་ཨ། ང་སང་ཉིན་ད་དུང་གན་རྒྱ་མང་པོ་ཞིག་བཞག་དགོས་ཡོད། ད་བར། ངའི་ནང་ལྷག་པར་དུ་ངའི་ཨ་མ་ལགས་ཀྱིས་ཅན་ཅུན་ང་གཉིས་མོས་མཐུན་ཁྱོན་གནང་མི་འདུག་ད་དུང་ངའི་གྲོགས་མོ་ཅིག་དེས་ང་གཉིས་འཚམ་མི་འདུག་ཟེར་གི། བྱས་ན་རང་། དངོས་གནས་བྱས་ན་ང་བློ་རྩ་བརྟན་པོ་ཞུ། བློ་རྩ་མ་བརྟན་པ་ག་དུས་ནས་ཆགས་པ་རེད། དྲང་པོ་ཞུས་ན། ཁྱེད་རང་ཨ་ཅག་གི་སྒྲུང་གོ་བའི་རྗེས་ལ། ཁྱེད་རང་ཨ་ཅག་དང་ཨ་ཅག་ཅོ་ལ་ལག་པ་སྟོང་པ་ནས་ཕྱུག་པོ་ཆགས་པ་རེད། ཨ་ཅག་ཨ་ཅག་ཁྱོད་ངོ་ཤེས་དུས་ཨ་ཅག་ཁྱོད་ག་གེ་ཞིག་མེད་པ། ཡིན་ནའི་ད་ལྟ་ཕྱུག་པོ་ཆགས་དུས་ཨ་ཅག་ཡག་པོ་ཁྱོན་བྱེད་མི་འདུག་རང་གིས་མཐོང་བྱུང་ངས། ང་ཁ་སང་བུ་དེ་ཁབ་དེ་དུས་ཚང་མ་གོ་བྱུང་། བཟའ་ཚང་བར་ལ་རྩིས་མ་ཤོར་བ་ཡོད་རེད་པས། འདི་རྩིས་ཤོར་ཟེར་གྱི་རེད་པས། ཨ་ཅག་གིས་ཅོ་ཕྱི་ལ་ཟུར་ཟ་ཡོད་པ་དོགས་པ་བྱེད་དགོས་རེད། དོགས་པ་བྱས་པ་ཙམ་རེད། དོགས་མ་བྱས་གླེན་པ་ར་ཞིག་ཡིན་འགྲོ། སྤུ་གུས་ག་རེ་ཤེས་ཀྱི་རེད། ང་དགོངས་དག་གསུང་གི་ཡོད། ག་རེ་ཡིན་ན། སུ་སྤུ་གུ་རེད། རང་རེད། ང་ད་ལྟ་ཅན་ཅུན་འཚོལ་གར་འགྲོ་གི་ཡིན། རང་གིས་ཅན་ཅུན་ལ་ག་རེ་བཤད་རྩིས་ཡོད། ངས་རང་ཉལ་སར་སླེབས་བཅུག་ཟེར་ལབ་མ་ཡོང་། གསུངས་ན་གསུངས། ཁ་རྒྱག་པོ་ཡོང་། བྱིའུ་ལ་བོང་བུའི་གོང་ཚད་རྒྱག་པ་རང་རེད། སུ་བྱིའུ་རེད། ཁྱེད་རང་གཉིས་དེ་དགའ་རོགས་འགྲིག་པ་ཟེར་གྱི་རེད་པ། དམག་རྒྱབ་དང་ཆ་རེད་ཤག་ཉིན་གཅིག་ཕ་རོལ་འཛིན་བཟུང་བྱས་མགོ་བཏགས་ཞུ་ཡུལ་སྒང་ས་ཡིག་བཀོད་རུ་བཅུག་ཉེན་པས། རང་གིས་བསྟུན་མཁས་བྱས་ན་ཡོང་མི་འདུག་པས། ང་ཁྱེད་རང་ལ་བཀའ་འདྲི་ཞུ་ཡག་ཞིག་ཡོད། ང་དང་ཅན་ཅུན་དངོས་གནས་འཚམ་པོ་འདུག་གས་ལགས། སྐད་ཆ་འདི་ད་རེས་རང་གིས་ང་ཐེངས་ཁ་ཤས་དྲིས་བྱུང་། སུན་གནང་གི་འདུག་གས། ཏོག་སུན་གི། དེ་ཚོ་ཚང་མ་མིའི་མི་ཚེའི་ནང་ངེས་པར་དུ་བརྒྱུད་དགོས་པའི་དུས་མཚམས་ཅིག་རེད། གནས་ཚུལ་དེ་ཚོ་མ་བརྒྱུད་པ་ཡིན་ན། བསམ་ཤེས་གཏོང་དགོས་ཆགས་སྲིད་པས། ཀྲུང་གོའི་གཏམ་དཔེ་དེ་ཚོ་ཤེས་རབ་ཀྱི་ཉིང་བཅུད་ཤ་སྟག་དང་རང་བསམ་བློ་གཏོང་དང་བསམ་ཤེས་གཏོང་བའི་སྐོར་རེད། རེད་མ་རེད། རང་ད་ལྟ་བསམ་ཤེས་གཏོང་གི་མི་འདུག་གང་ཡིན་ཟེར་ན་རང་གེགས་བར་ཞེ་དྲག་བརྒྱུད་མྱོང་མེད་ཙང་རེད། སློབ་གྲྭར་ལོ་མང་པོ་ཕྱིན། ཤེས་བྱ་ཡོན་ཏན་མང་པོ་སྦྱངས་པ་རེད་དེ། གནས་ཚུལ་ཞེ་དྲག་བརྒྱུད་མྱོང་ཡོད་མ་རེད། ཅེས་སྐྱོན་ཆ་རེད། ཁྱེད་རང་གཉིས་བསམ་ཤེས་གཏོང་མི་འདུག་བྱས་ཙང་། ངས་བྱས་ན་ང་གཉིས་འཚམ་པོ་མི་འདུག་ང་བསམ་ཤེས་གཏོང་མཁན་འཚོལ་དགོས་ཀྱི། ངའི་སྐད་ཆ་དེ་འདྲས་སུ་གོ་བ་ལེན་མཁན་ཡོད་རེད་པས། ང་འདུག་སེ་གོ་བ་ལེན་གྱི་ཡིན། འགྲིག་མ་རེད། ཡོང་ང་། ཡོང་ང་། རང་མར་བབས་ནས་ཡོང་འདུག་པས། ད་དུང་ལས་ཀ་བྱེད་ཡ་མང་པོ་བསྡད་ཡོད་རེད་ད། ཨ་ཙི། དེ་འདྲའི་སྡིག་བྱས་དེ་ཡང་སུ་སྒུག་བསྡད་ཡོད། ང་དྲན་གྱི་འདུག་གས། ཚུར་ཡོང་མེད་ཚར་བ། སུ་དང་རྒྱལ་ཞེས་ཡོད། ངས་ནི་ངའི་ཉལ་ཁང་གཅིག་གི་གྲོགས་པོ་དེ་མེད་འགྲོ་བསམ་བྱུང་། དྲ་གྲོགས་ཐུག་པར་ཕྱིན་སོང་། རང་དེ་འཆམ་ཡོད་མ་རེད་པས། ཨོ། ང་འཆམ་ཡོད། ད་གིན་ས་ལ་ཟགས་སོང་། བལྟས་པ་ཙམ་གྱིས་ལས་ཀ་བྱེད་མྱོང་མི་འདུག་རང་གི་ཨ་མས་རང་ལ་གཅེས་པོ་བྱེད་ཀྱི་ཡོད་པ་འདྲ། ལས་ག་རེ་ཡོད་ཨ། ཉིན་གཅིག་ང་ཐུག་རེད་པས། ལན་བཅས་དང་སེ་ཤོག་བྱུང་། མོ་རང་གིས་ཁྱེད་རང་འཚོལ་ག་སླེབས་བྱུང་བས། ཅན་ཅུན། དངོས་གནས་བྱས་ན། ང་རང་གི་དོན་དག་ལ་ཐེ་ཇུས་བྱེད་འདོད་མི་འདུག་ང་རང་གི་ལོ་ཚོད་ཚོད་ལ་སྡུག་ཅག་ཞེ་དྲག་ཡོད། བུད་མེད་ཀྱིས་ང་རླུང་བསྟན་པ་དང་ངས་ལམ་སང་ཁ་ཁ་བྱེད་ཡོད། དེ་དུས་ད་དུང་ང་རང་ཕོ་ཁྱོ་ག་ཞིག་ཡིན་བསམ་གྱི་ཡོད། ཡིན་ནའི་རྗེས་ལ་དེའི་འཇོན་ཐང་ཟིག་མེད་པ་ཤེས་བྱུང་། བུད་མེད་ངུ་རུ་བཅུག་ཡིན་ན་ལས་སླ་པོ་རེད། རེད་དེ་རྒྱལ་རུ་བཅུག་ཐུབ་ཡིན་ན་དེ་འཇོན་ཐང་ཟ། ཤི་མ་གཏོགས་དུ་བའི་བརྡ་བཏང་རྗེས་རྒྱལ་ཕྲན་ཁ་ལ་མགོ་སྐོར་བཏང་དགོས་དོན་ཡོད་རེད་པས། དེའི་ཐོག་ནས་བུད་མེད་རྒྱལ་རུ་བཅུག་ཡ་དེ་ངུ་རུ་བཅུག་པ་ལས་ཞེ་དྲག་གི་ཁག་ཡོད་པ་དེ་གསལ་བཤད་ཐུབ་རེད། རྒན་ལགས། ངས་ཁྱེད་རང་ལ་ཞལ་ལག་ཅིག་བསྐྱར་ན་འགྲིག་གི་རེད་པས། རང་ལ་ལས་ག་རེ་ཡོད་ཨ། མ་གཞི་བྱས་ན་སློབ་གྲྭའི་ཉལ་ཁང་ལ་སློབ་དུས་གཅིག་བསྡད་ཆོག་ཡོད་རེད། ཡིན་ནའི་ང་ཚོའི་དེར་སླེབས་དུས། ག་རེ་ཟ་སློབ་གྲྭ་ཟབ་སྦྱོང་འཛིན་གྲྭ་གཉེར་དགོས་ཡོད་ཟེར། ཨོ་རོགས་ཟེར་གི། ངའི་ལས་ཀ་བྱེད་ས་དེ་ཟི་ལིང་ཀུ་ལེ་རེད། ང་ཅ་ལག་མང་པོ་མེད། གློག་ཀླད་གཅིག་དང་སྒམ་གཅིག་ད་དུང་དུག་ལོག་ཏོག་ཙམ་ཡོད། ག་དུས་སྤོ་མཁན་ཡིན་པ། སང་ཉིན། སང་ཉིན་མི་ཕབ་ཅན་ཞིག་མ་རེད་པས། ཉིན་གཅིག་ལས་འགོར་མ་རེད། ང་ཅ་ལག་མང་པོ་མེད། ལན་རྗེས་ལ་བསྡུ་གསོག་ཅིག་རྒྱབ་རོགས་ལབ་བྱས་ཁྱེད་རང་ལ་ཨོ་རོགས་ཞུ་གི་ཡིན། རང་དང་ལན་རྗེས་རྩིས་ཤོར་མ་རེད་པས། ཐེ་ཇུས་བྱེད་ཀྱི་རེད་པས། ངས་མོ་རང་འཚོལ་ག་འགྲོ་རྩིས་ཡོད། ཐུགས་བདེ་པོ་གནང་ཞིག་མོ་རང་དེ་འདྲས་རེད། སྐབས་རེ། སུན་པོ་ཞེ་པོ་ཡོད་རེད། ཡིན་ནའི་ཐབས་ཤེས་མི་འདུག་བསྟུན་མཁས་བྱེད་དགོས་ཀྱི། མོ་རང་དེ་འདྲས་རེད། རྩོད་པ་རྒྱབ་ཡག་ལ་དགའ་པོ་ཡོད་རེད། སྤྱིར་ད་དུང་ངས་སེམས་གསོ་བཏང་དགོས་རེད། མོ་རང་སྐུལ་རྒྱུའི་རིགས་དེ་འདྲས་རེད། བརྡབ་གསིག་མ་སོང་སྐྱིད་པོ་ཡོད་མ་རེད། ད་ལྟ་ཉིན་རེའི་སྒང་ལ་ཡ་ངས་འཕྲིན་ཐུང་བཏང་ཡག་སྒུག་བསྡད་ཡོད་རེད། བུ་མོ་ཟེར་མཁན་དེ་དེ་འདྲས་རེད། དངོས་གནས་རང་ལ་བརྩེ་དུང་ཡོད་པ་དང་ཞེན་ཆགས་ཡོད་པའི་སྐབས་ལ། རང་གིས་མོ་རང་ལ་ག་རེ་བྱས་ནའི་འགྲིག་གི་རེད། གང་ཡིན་ཟེར་ན། རང་དང་མཉམ་དུ་ཞིབ་ཡག་ལ་གོམས་རྗེས་མེད་ཐབས་ཡོད་མ་རེད། བྱས་ཙང་རང་གིས་དེ་ནས་ཟིན་རྗེས་མོ་རང་ལ་ག་རེ་བྱེད་བཅུག་ནའི་འགྲིག་གི་རེད་དེ། མང་དྲགས་རྒྱུ་ཡོད་མ་རེད། མང་དྲགས་པ་ཡིན་ན། མོ་རང་ཡིད་ཐང་ཆད་རྗེས་རང་ལ་ཚིག་པ་མ་ཟ། ང་རང་ལ་དགའ་བོ་མེད་ཟེར་བའི་སྐབས་ལ། ཨ་ནི་ཚང་མ་ཕྱི་དྲགས་པ་རེད། བྱས་ཙང་བརྩེ་དུང་ཟེར་ཡ་དེ། གཅེས་འཛིན་བྱ་བ་རེད། ཨ་ཙི། ག་ཅི་ག། སྐུ་ཕ་ཉོ་བའི་ཟུར་དེ་འདྲས་ག་འདྲས་རེད། རང་རྒྱ་ནང་ཕྱིར་བསྡད་ཡོང་བྱས་མི་གཉིས་འགྲོ། མི་གཅིག་མི་ཁུར་པས། མ་ཟད་རླུང་ཁུ་ཐོབ་ཡོད་རེད། རང་ཤིང་མེད་པས། ཁྱོ་ག་ཆུང་པོ་དང་དེ་འདྲས་བྱེད་ཀྱི་ཡོད་མ་རེད་པས། སྐད་ཆ་ག་འདྲས་བཤད་ཡོད། བཤད་སྟངས་དྲང་མ་རེད་པས། ང་ཚན་རིག་གཞི་འཛིན་སྲིད་ཡོད་ད། ག་ད་ག་འདྲས་བཤད་ནས་རང་རྒྱ་མི་གཉིས་འགྲོ་བ་དེ་མ་འགྲིག་པ་ཅིག་རེད། བྱས་ན་ཁ་པར་ཁ་བཀག་ཡག་ག་རེ་ཡིན་པ། ངས་ཁ་པར་ཁ་བཀག་པ་ཡིན་རང་རྒྱ་ཀོ་ཤུགས་ཆེ་རྡུང་གི་རེད་པས། བཀག་འདུག་པས། སྐྱིད་མི་འདུག་རང་ཡིན་ན། ངས་དེ་རིང་རང་ལ་དགོངས་དག་ཟེར་ལབ་ནས་ཚིག་པ་ཟ་བྱས་ཏེ། དགོངས་དག་ཟེར་མ་ལབ་ནས་ཚིག་པ་ཟ་གི་རེད། ཨ་ཙི། བྲིས་ཤག་བྲིས་ཤག་རང་ཤོད་དང་ང་ག་འདྲས་བྱ་བ་རེད། སྐུ་ངོ་ཧ་གིས་སྒོ་དགོང་ཇ་རྒྱབ་ཡོད་རེད། ངས་དེ་མི་ཕྱིན་ནས་འཛུལ་ཐུབ་མ་རེད། ངས་ཉལ་ཁང་འགྲོ། ཇོ་ནུ་དྲ་གྲོགས་ཐུག་པ་ཕྱིན་སོང་། དོ་ལོག་ཡོང་མ་རེད། དེ་འདྲ་ཡོང་མ་རེད། གཙོ་བོ་དེ་ད་ནི་ངས་ཉལ་གོས་གོན་ཙང་སེམས་ཤོག་ང་ལས་ཀ་འགྲོ་དགོས་རེད་པ། ཡང་མིན་ན་ང་ཆོ་མེད་རྩར་དགོང་ཅིག་བསྡད་ག་འགྲོ་མི་འགྲོ། ཡོང་ང་། བྱས་ན་ངས་སྐྱེལ། ཏོག་ཙམ་སྒུག་དང་། ད་ཉལ་དང་། ང་སྒུག་བསྡད་ཉལ་ཡིན་ད། ཁྱེད་གཉིས་ལས་རྙོག་དྲ་ཚ་ཅིག་ཡང་འགྲིག་རེད་པས། དངོས་གནས་བྱས་ན་ཅན་ཅུན་གྱིས་ང་ཡག་པོ་རེ་བྱེད་ཀྱི། ཨ་ཙི། རང་ལ་ནོར་ཤག་ཟེར་ལབ་ད་ག་ཡག་པོ་འདུག་ཟེར་གྱི་པས། ང་ཁྱོ་ག་དེ་འདྲར་ཁོང་ཁྲོ་རེ་ཟ་གི། ངའི་པ་ཕ་དེ་འདྲས་རེད། ཁོང་ཁྲོ་ཟ་དུས་ ནང་ལ་ཡོད་ཚད་བརྗེད་རེད། ཅ་ཚབ་ད་ག་དགོངས་དག་ཟེར་རེད། ཉམས་རླུང་ཞིག་འགྲོ་རེད། རང་པཱ་ལགས་ཀྱིས་མི་ལ་ཞུ་གི་རེད་པས། ཚད་འདི་གའི་སླེབས་ཡོད་མ་རེད་དེ་ངོ་བོ་གཅིག་པ་རེད། ཝེ། རང་ག་འདྲ་བྱུང་སོང་། ག་རེ་ག་འདྲས་འདུག་ང་སྣང་དག་མི་འདུག་ཆབ་སྲིད་ག་རེ། ང་ཏོག་ཙམ་བྱུག་བྱུག་ད། ཨ་ཙི་དུང་གི་མི་འདུག་ཨ་ཙི། ཉུང་ཙམ་བླུགས་ད་ཇ་ཕན་གི་རེད་ད། དངོས་གནས་ཡག་པོ་རེད་འདུག་ཨ། དྲི་མ་ཞིམ་པོ་རེད་འདུག་ཡིན་དགོས་བྱུང་། སེམས་ན་ཚ་ལ། རང་ལ་ཡག་པོ་བྱས་པ་ག་འདྲ་ཅིག་ལ་ཟེར་གི་མེད། རང་གིས་ཤེས་ཀྱི་ཡོད་པས། དེ་ཡག་པོ་བྱས་པ་ཟ། སྤུས་ལེགས་ཀྱི་སྣམ་རྫས་དེ་ཚོ་རང་གི་གདོང་ལ་བྱུགས་པ་ཡིན་ན། ངལ་རྩོལ་བུད་མེད་དེ་ཚོ་ནང་བཞིན་མགྱོགས་པོ་དེ་འདྲས་རྒས་ཀྱི་མ་རེད། ཅན་ཅན་བྱེ་མ་དངུལ་ཡོད་ན་ང་ལས་ཉོ་གི་རེད། དྲང་པོ་བཤད་ན། དེ་དུས་ཕྱི་དྲགས་རེད། དཔེ་ཆ་བཞག་ན་རང་ལོ་80སླེབས་དུས་རི་ཀོ་ཨབ་རེ་བརྒྱབ་ཟེར་ན་རང་རྒྱབ་ཐུབ་འདུག་གས། ད་དུང་། དེ་དུས། མི་རང་གཡུག་མ་བཞག་ན། རྒྱུ་དག་ཏོག་ཙམ་ཡོད་པའི་རྟགས་རེད། ང་སློབ་གྲྭར་བསྡད་དུས་ཟློས་གར་དེ་འདྲས་བཤམས་པ་ཡིན། ཝང་པའོ་ཁྲོན་སྟོད་ལ་ཕུལ་ཡ་རེད། ཝང་པའོ་ཁྲོན་གྱིས། ནང་ལ་སོ་སོའི་ཁྱོ་ག་ཤོས་ཕིང་ཀུའི་ལོ་18སྒུག་པ་རེད། རྗེས་ལ་ཤོས་ཕིང་ཀུའི་ལོག་ཡོང་དུས། ལོ་ན་ཆུང་ཞིང་རྣམ་པ་མཛེས་པོ་ཡོད་པའི་སྲས་མོ་ཏའི་ཀྲང་ཁྲིད་ཡོད་རེད། མི་ཚེ་སྲས་མོ་ཏའི་ཀྲང་ཁོག་པ་ཆེན་པོ་ཞེ་དྲག་ཡོད་རེད། ཝང་པའོ་ཁྲོན་ཐུག་པ་ད་ག་ཨ་ཅག་ད་ནས་བཟུང་ཨ་ཅག་རང་གི་ཆེན་མོ་བྱས་ངས་ཆུང་མ་བྱས་འོ་ཟེར་ལབ་རེད། འོ་ན། རང་ཝང་པའོ་ཁྲོན་བྱེད་འདོད་འདུག་ཡང་ན་སྲས་མོ་བྱེད་འདོད་འདུག་ཆེ་ཆུང་ཟེར་དེ་རྣམ་པ་ཙམ་རེད། གལ་སྲིད་རང་ཆེན་མོ་བྱེད་འདོད་ཡོད་ན་ཉིན་ལྟར་ནང་ལ་སྒུག་དགོས་བྱེད་ཀྱི་རེད། རང་སྒུག་ཐུབ་འདུག་གས། དེ་དུས་དམག་རྒྱག་པོ་ཡོད་ས་རེད། ཤོས་ཕིང་ཀུའི་མི་ཚང་སྐྱོ་པོའི་སྤུ་གུ་སོང་ཙང་ཡིན་གཅིག་དམག་རྒྱག་པར་འགྲོ་དགོས་རེད་པ། རང་ཤི་ལན་དམག་རྒྱག་པ་ཞིག་ནས་འགྲིག་རེད། ཡིན་ནའི་ཆུང་མ་ཁྲིད་མ་ཡོང་ན་ད་ག་རེད་པ། ང་ཝང་པའོ་ཁྲོན་མིན་ལ་ཅན་ཅན་ཤོས་ཕིང་ཀུའི་མ་རེད། འགྱུར་ལྡོག་འགྲོ་གི་མ་རེད། རང་གིས་ཁས་ལེན་ཐུབ་འདུག་གས། རང་གི་བཤད་སྟངས་བྱས་ན། མི་སྐྱོ་པོའི་མནའ་མར་འགྲོ་ཡ་ཡོད་མ་རེད་ཟེར་གྱི་ཡོད་རེད་པ། ངས་དེ་འདྲས་ཟེར་གྱི་མེད། མི་ག་འདྲས་ཞིག་མནའ་མར་འགྲོ་དགོས་རེད་ཟེར་གྱི་ཡོད། དཔེ་ཆ་བཞག་ན་ཧོང་ཧྥུ་མཚན་ལ་བྲོས་ཕྱིན་རྗེས་མི་སྐྱོ་པོ་ཞིག་གི་མནའ་མར་ཕྱིན་པ་རེད། རེད་དེ་ཡང་སྙིང་མ་འདོད་པ་ས་ཕྱོགས་ག་པར་སླེབས་ནས་མཉམ་ཤི་མཉམ་གསོན་བྱེད་འོང་རེད། རང་ཝང་པའོ་ཁྲོན་ནང་བཞིན། སྒུག་ཡག་དེ་མ་གཏོགས། མི་དང་དངུལ་གཉིས་ཀ་མ་རག་བྱས་ཡོང་། བྱས་ན་རང་ད་ལྟ་ག་རེ་རག་ཆོག་རང་ཡང་སྒུག་བྱས་བསྡད་ཡོད་མ་རེད་པས། འདི་གཉིས་འགྲིག་གི་མ་རེད། ངས་ཁོང་སྒུག་ཡག་སྒུག་རིན་ཆོག་གི་བསམ་པས་ང་རང་སྒུག་འདོད་ཡོད། དྲང་པོ་བཤད་ན་བརྩེ་དུང་ཟེར་དེ་ནུས་པ་ཞིག་རེད། ཁོང་གིས་ང་དགའ་པོ་བྱེད་ནུས་པ་ཡོད་རེད། ངས་ཁོང་སྒུག་ན་ཁོང་གིས་ང་ཆད་ཡོད་དགོངས་རྗེས་ང་ཁ་གསབ་གནང་གི་རེད། མ་ཟད་ཁོང་ལ་ཁ་གསབ་གནང་ཡག་འཇོན་ཐང་ཡོད་རེད། ངའི་པ་ཕ་ཡིན་ན་མི་ལ་དགའ་པོ་བྱེད་ཡག་ནུས་པ་གང་མེད་ནའི་ད་དུང་བློ་གཅིག་སེམས་གཅིག་བྱེད་དགོས་ཟེར་གྱི་རེད། ཏོག་ཙམ་མ་འགྲིག་ད་ག་སྣ་ཁུང་ལ་ཟུག་ཟུག་བྱས། རྗེས་མ་ང་དངུལ་རག་སོང་ན་ངས་དངུལ་བཤུས་བྱས་ཁྱེར་བསད་དགོས་ཟེར་རེད། ཝེ། ཏག་ཏག་རེད། ཨ་ཙི་ཁང་ཕུག་ནས་རང་གི་ཅ་ལག་བཙོང་རོགས་བྱེད་ཨ། རང་དེ་སུ་གཉིས་བྱུང་ངས། ཨོ། ཟླ་བ་གཅིག་ལ་ཁང་ག་ཚོད་རེད། ཁང་སྤྲད་མ་རེད། ཁང་དགོས་མ་རེད། ག་རེ་འབྲེལ་བ་རེད་ཨ། རང་གིས་ཕྱུག་བདག་བུད་མེད་བྱས་པས། རང་ཆོ་མེད་པའི་སྐད་ཆ་མང་པོ་འདི་འདྲ་མ་བཤད་ཡོང་འདུག་གས། མ་ཟད་ངས་མི་ཕོད་ཅན་ཤོར་འགྲོ་ཉེན་ཡིན། རང་གིས་རོགས་པ་བྱེད་ལ། ཡིན་གཅིག་སང་ཉིན་སྤོ་དགོས་རེད་པས། མ་གཞི་ནས་ངས་སང་ཉིན་གང་མགྱོགས་ཕར་མ་སྤོས་པ་ཡིན་ན་མིས་ཁ་ཆད་རྒྱབ་སྐྱུར་བྱས་རྗེས་སྤོ་རུ་མ་བཅུག་ག་འདྲ་བྱེད་ག། ང་ལས་ལས་ཀ་ཡོད་ད། རང་དྲག་གྲོགས་ཐུག་ཡག་ད་མ་གཏོགས་ལས་གཞན་དག་ག་རེ་ཡོད། མ་རེད། ང་སྐྱེས་པ་དེ་འདྲས་རང་ཅ་ལག་དབོར་རོགས་བྱེད་ཐུབ་རེད་པས། སུས་རང་ཅ་ལག་དབོར་རོགས་ཟེར་གྱི་འདུག་ཀྲུང་ཀྲུང་བྱས་ན་འགྲིག་པ། སྐབས་ཐོག་ལ་ལན་ཆད་ཡོང་གི་རེད། དུས་ཚོད་སོང་། ཕྱི་པོ་དེ་འདྲས་ལ་སོ་ག་པར་རྒྱབ་ག། ལན་ཆད་རྒྱག་གི་ཡོད། ཏོག་ཙམ་མ་གཏོགས་ངས་ག་པར་རྒྱག་བརྗེད་ཤག་བུད་མེད་ཟེར་ཡ་དེ་སེམས་གསོ་བཏང་དགོས་རེད་ད། སེམས་གསོ་མ་བཏང་པ་ཡིན་ན་ཡང་ཀླད་པ་འཁྲུག་བྱས་རང་མདུན་ལ་ངུ་ལྕག་རྒྱབ་རྩོད་པ་རྒྱབ་བྱེད་ཀྱི་རེད། ཅན་ཅན་གྱི་ཡབ་ལས་ཤག་ཝེ། ཝེ། ང་ལས་ཚ། ངས་ཤེས་ཡ་བྱས་ཤག་སང་ཉིན་རྒན་གླིང་ལགས་ཁོང་ཅ་ལག་དབོར་རོགས་ལ་ཕེབས་ཡོད། ངས་ཞོལ་ནང་ལ་ཅ་ལག་བཙོང་རོགས་ཟེར་ལབ་ཡིན། རང་སྐབས་འཕྲལ་ཕར་རྒྱུགས་ལ། སེམས་ཁྲལ་མ་བྱེད་ཨ། ང་སང་ཉིན་མི་ཕོད་ཅན་ཤོར་འགྲོ་དུས། རང་གི་ཆེད་དུ་ངས་འབད་བརྩོན་བྱེད་ཀྱི་རེད། ད་ཉོན། ཧ་གོ་སོང་། པཱ་པཱ། ཝེ། ཁྲིན་ཏུའུ་སླེབས་སོང་། ཆོ་མེད་པ་དེ་འདྲ་རེད། རང་གིས་མ་བལྟས་ན་ག་འདྲ་ཞིག་རེད། ཅིག་བྱས་མིས་རང་དྲན་བསྡད་ཡོད་འགྲོ། ཡིན་གྱི་མ་རེད། མི་ཚོ་བཟའ་ཟླ་ཡོད་རེད་བ། པ་སེ་གོང་བཅག་ཤག་བརྒྱ་ཆ་30་ནས་70་བར་དུ་རེད་ཤག་རང་ཉོ་གི། ཕ་ཚོ་ནས་ཁོང་གིས་ང་འཇར་པན་ལ་ཆུ་ཚན་རྒྱག་ག་ཁྲིད་འོང་གསུང་གི། རང་འཇར་པན་ལ་འགྲོ་མཁན་ཡིན་པས། རྒས་ཤོས་ལག་འཁྱེར་རྙེད་ཚར་བས། ཁོང་གིས་རྙེད་དགོས་གསུང་གི། མི་ཚོ་དངུལ་དང་འབྲེལ་བ་ཡོད་ཙང་ལས་སླ་པོ་རེད། ཨ་ཅག་ཀུང་ཧྭ། ཨ་ཙི། རང་དུག་ལོག་དེ་སྙིང་རྗེ་མོ་ཞིག་འདུག་ཨ། ངའི་གྲོགས་མོའི་རེད། འོ་རེད། ཕྱི་དྲོ་ང་ལས་ཀ་ཏོག་ཙམ་ཡོད། ཅན་ཅུན་ཁང་པ་ཉར་བས་ངེད་མཉམ་དུ་ཡོང་གོ། ག་རེ། ངས་ལམ་སང་སླེབས་ཡོད། ལྗིད་ཁོག་ལྗིད་ཚད་འདུག་ག་ག་རེ་རེད་ཨ། དེ་རུ་པས། ཝེ། རོགས་པ་ཞིག་དང་ཉིན་ཤས་གོང་ལ་སྤོ་ལོ་རྒྱབ་དུས་སྐྱིད་པོ་བྱུང་ཤག་ཡང་མེད་ན་རོགས་པ་ཞིག་འཚོལ་ཤོག་ཤུགས་ཆེ་ཅིག་ཡོང་འདུག་གས། ལན་ཅེ། གློག་བརྙན་སྒོ་ཕྱེ་ཤོག་ཨོ། ངས་བྱ་རོགས་ཞུ། ཆེན་མོ། གོམ་པ་ཁ་ཤས་ཤིག་རོགས་པ། དྲང་པོ་ཞུས་ན། ཀུང་ཧྭ་གིས་ཁྱེད་རང་ལ་དགའ་པོ་ཞེ་དྲག་བྱེད་ཀྱི། ཡིན་ནའི་ག་རེ་ཡིན་ན། ག་རེ་ག་རེ་ཡིན་ན། ཁྱེད་རང་གིས་ང་ལ་རེ་བ་མ་བྱེད་ཡ་ག་རེ་ཡིན་ན། ད་རྒན་གོག་ཆགས་ཙང་སེམས་ནུས་མི་འདུག་ཀུང་ཧྭ་དངོས་གནས་ཡག་པོ་ཞེ་དྲག་ཡོད་རེད། ཁྱེད་རང་ལིའུ་ཡན་ལ་ཞེད་སྣང་འདུག་གས། ཡག་པོ་བྱས་སྡོད་ཤིག་ཁ་མང་པོ་དེ་འདྲ་ག་འདྲ་རེད། ང་ཡག་པོ་བྱས་བསྡད་མེད། ཁྱེད་རང་ག་རེ་གནང་རྩིས་ཡོད། རང་དང་ཅན་ཅུན་ག་འདྲས་བྱུང་སོང་། སོ་སོའི་དོན་དག་ད་ལྟ་དྲི་ཐག་སངས་ཐུབ་མེད་པ། གལ་སྲིད་ཅན་ཅུན་ཁྱེད་རང་གི་གཟུགས་ཏོག་ཙམ་ཡོད་ན་ཡག་པོ་ག་འདྲས་ཡོད་མ་རེད། ག་གིའི་ཆ་ནས་དྲག་པོ་བྱུང་རོགས་བྱེད་བསམ་གྱི་འདུག་ཁྱེད་ཅག་བུ་འདྲས་བྱུང་བ་ཡིན་ནའི་བློ་བརྟན་པོ་ཞེ་དྲག་འདུག་ད་དུང་ཐུགས་སེམས་ཞེ་དྲག་ཁྱབ་འདུག་མཚམས་རེ་རང་མོ་རང་འབེབས་ཏོག་ཙམ་གནང་གི། རང་གིས་ང་བསྟོད་བསྔགས་བཏང་གི་ཡོད་པས། དངོས་གནས་ཡིན། ཅན་ཅུན་ཁྱེད་རང་དྲག་པོ་ཏོག་ཙམ་ཡོད་ན་བསམ་གི། ཅན་ཅུན་ཁུར་པོ་ཏོག་ཙམ་ཐེག་ཐུབ་མ་རེད། གནས་ཚུལ་ཏོག་ཙམ་ཐོག་ཏུ་སྡུག་སྐད་ལུང་པ་གང་རྒྱབ་ཡིད་ཐང་ཆད་བྱས་བསྡད་རེད། བུད་མེད་བཟང་པོ་ཞིག་ན་སློབ་གྲྭ་དང་ཆ་འགྲིག་རང་གིས་གསོ་སྐྱོང་བྱ་བར་ད། ངས་ག་འདྲས་གསོ་སྐྱོང་བྱ་བ་རེད། ཅན་ཅུན་སེམས་མ་སྐྱིད་པོ་འདུག་ངས་སྐད་ཆ་ག་རེ་བཤད་ན་ཉན་གྱི་མི་འདུག་བཤད་པ་དང་སུན་སྣང་བྱེད་ཀྱི། དྲང་པོ་ཤོད་དང་། དྲང་གཞག་བཤད་འོར་ད། རང་གི་འོག་མ་དེ་ཀྲུའུ་ལན་བྲིས་པ། ག་རེ་གནང་སོང་། སྐྱིད་པོ་བྱུང་འགྲོ་བྱས་སོང་། བྱས་ན་ཁྱེད་རང་ད་ག་བཞུགས་ཤིག་ངས་བྱའོ། ཁྱེད་རང་ད་ག་བཞུགས་དང་ངས་བྱའོ། ཡོང་འདུག་གས། བཞུགས་ཤིག་སྣང་དག་ཡོད་མ་རེད། ཁྱེད་རང་ད་ག་བཞུགས་ཨ། ཁྱེད་རང་ཅ་ལག་བཀྲུ་གནང་ཞིག་འགྲིག་ཤག་མང་པོ་བྱེད་མ་རེད། སྣང་དག་ཡོད་མ་རེད། ཁྱེད་རང་ཨོ་སི་ཏུ་ཝེལ། ག་འདྲ་བྱས་པ་རེད། ཅན་ཅུན་དེ་ཉིན་ཤས་ཤིག་བསྡད་ཡིན་ས། མི་སྐད་བཏང་པ་ལས་སླ་པོ་ཡོད་རེད། ཕུད་པ་ལས་སླ་པོ་ཡོད་མ་རེད་ད། ཡང་མེད་ན་རང་ཕ་གིར་བསྡད་བཅུག་ལན་ཅིག་ཡོང་གི་རེད། ད་ཆ་བུ་མོ་དེ་ཚོ་ཡ་ཡུག་ཞེ་པོ་ཞིག་འདུག་རང་ཡང་དེ་སྔོན་དེ་འདྲས་མ་རེད་པས། ཡ། ཨ་ཅག་ལིའུ་ཡེ། ཡ། ཁྱེད་རང་ད་ག་བཞུགས་ན། ངས་ཨོ། ང་སྣང་དག་མི་འདུག་ཕར་ཤི་ད། ཕར་ཤི་ད་ཞེས། སྣང་དག་མི་འདུག་ག་ཝེ། ཨ་ལི། ཨོ། ང་གནངས་ཉིན་ཀ་ཕྱོགས་ཐོན་དགོས་ཡོད། ག་པར། འཇར་པན་ལ། འཇར་པན་ལ། ཨོ། ང་ཚོ་མ་ཤེས་བྱས། ཨ་ཙི། སྐབས་འཕྲལ་ལ་གཏན་འཁེལ་བྱས་པ་རེད། ང་རང་མཉམ་དུ་ཡོང་གི་ཡིན་ངོ་། ཡ། རང་ག་ཆགས་འགྲོ་བ། རང་ག་ཆགས་ཕྱིན་ན་ང་ག་ཆགས་འགྲོ་ཡིན། ང་རང་གི་གྲུ་གཉིས་དང་འཚོ་བ་ལྟ་རྟོག་བྱེད་མཁན་མ་རེད་པས། ང་ཚོ་ཀའོ་ཨར་ཧྥུ་སྤོ་ལོ་རྒྱག་འགྲོ་མཁན་ཡིན་ད། ཧ། དེ་ལས་ཁག་ཙམ་མ་ལབ་བྱས། འཁྱག་རྩེད་སྤོ་ལོ། དབྱུག་རྩེད་སྤོ་ལོ། རྟ་རྩེད་སྤོ་ལོ་རྒྱབ་ག་འགྲོ་གི་མ་ལབ་བྱས་ག་ཆགས། ཝེ། ཨ་ལི། ང་ཚོ་ཕན་ཚུན་གནས་ལུགས་རྒྱུ་མཚན་བཤད་ན་ཡོང་འདུག་པས། འགྲིག་གི་རེད། བྱས་ན་ང་གཉིས་གནས་ལུགས་རྒྱུ་མཚན་བཤད་དོ། རང་འཇར་པན་ལ་ཀའོ་ཨར་ཧྥུ་རྒྱབ་ག་འགྲོ་མཁན་མ་རེད་པས། ང་མཉམ་དུ་འགྲོ་མ་ཆོག་ག་རེད། ང་གཉིས་བཟའ་ཚང་རེད་པ། བཟའ་ཚང་ཟེར་ག་རེད། བཟའ་ཚང་ཟེར་སྐྱིད་སྡུག་མཉམ་མྱོང་བྱ་དགོས་རེད། ཀའོ་ཨར་ཧྥུ་རྒྱག་པ་ང་མཉམ་དུ་ཕྱིན་པ་འདི་གནས་ལུགས་རྒྱུ་མཚན་མ་བཤད་མ་རེད་པ། ཡ། རང་འདི་གནས་ལུགས་རྒྱུ་མཚན་མ་བཤད་པ་རང་རེད་པ། གནས་ལུགས་རྒྱུ་མཚན་མ་བཤད་པ་ག་རེ་བྱས་སོང་། རང་འཛད་སྤྱོད་བྱེད་དུས་ཟི་ཕག་བྱེད་དུས་ངས་རང་ལ་ག་དུས་ཁྲེལ་བསྡད་ཀྱི་འདུག་རེད་མ་རེད། ང་གཉིས་གཉིས་ཕན་ཚུན་སོ་སོ་སོའི་ཁོར་ཡུག་དང་། སོ་སོ་སོའི་སྒེར་གྱི་དུས་ཚོད་སྤྲད་དགོས་རེད་ད། ངས་རང་ལ་སོ་སོའི་དུས་ཚོད་མ་སྤྲད་པ་ག་དུས་བྱས་ཆོག་ཨ། ཧོ་ཀྲེན་ཧྲེང་རང་ཤོད་ད། གཟའ་ཟླ་བ་ལ་རང་གིས་གསང་སྔགས་འགྲོ་བ་འགྲོ་ཡིན་ཟེར་ལབ་ངས་ཕྱིན་མེད། གཟའ་མིག་དམར་ལ་རང་གིས་ལིའུ་ཡན་དང་ཚོང་སྐོར་བཤད་ཡོད་ཟེར་ལབ་ནམ་ཅིག་བར་དུ་བཤད་པ་རེད། ངས་གལ་བཤད་མ་བྱུང་ཨ། དེ་རིང་གཟའ་ལྷག་པ་རེད། རང་གིས་གཟའ་པ་སངས་ལ།